བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་རེད། ཧང་གོ་ལ་རྩེད་མོ་རྩེ་བསྡད་ཤག་ཁོ་ཡང་། ཁོ་ཁ་སང་ནས་དེ་སླེབས་ནས་དེ་ཆམ་ཚིག་འདྲ་པོ་བྱས། ད་ད་ལྟ་སྣ་ཤུ་ཐོན་ཕྱིན་ནས། ད་ལྟ་རང་ཁོ་སྨན་ཁང་ལ་ཁྲིད་ནས་སླེབས་ཚར་ཟིན་ར། ཁ་སང་དེ་སྔོན་ནས་ཁོ་ཚ་བ་ཏོག་ཙམ་འབར་བྱས་ཟ་དུས་སྨན་དེ་ཚོ་ཚང་མ་རྫོགས་སོང་ར། ཨ་ནི་ད་རིང་ཡང་བསྐྱར་ཅིག་ཨ་ནི་གཟའ་ཟླ་བ་ར། ད་ང་སྨན་ཁང་ཅིག་བསྟན་ག་ཕྱིན་ཡིན། ད་ལྟ་རང་སླེབས་ཚར་ཟིན། ཨ་ནི་ཁོ་སྨན་ཁང་དེ་ཡང་སྨན་སྒོ་ནས་ཡང་བསྐྱར་བརྗེ་པོ་རྒྱག་བྱས། དེ་བྱས་ད་ཁོ་ད་ལྟ་སྣ་ཤུ་ཐོན་གྱི་འདུག་ཡ། ཧོ་དེ་རྡ་རམ་ས་ལ་གནམ་གཤིས་ཆར་དུས་སྐབས་སུ་སྤུ་གུ་མང་པོ་ན་དེ་བྱས་ནས་བྱས། ཨ་ནི་ད་ད་རིང་གི་བརྙན་ཐུང་སྟེང་ལ་ག་རེ་སྟོན་ཡིན་ཞེ་ན། ཨ་ནི་ཁ་སང་ང་ལྡི་ལི་ལ་ཡོད། ལྡི་ལི་ནས་ང་ཚོ་ཡར་ཡོང་དུས་སྐབས་སུ་ལ་ཕྱུ་པ་ཉོ་ས་ལ་ཨ་ནི་པཱ་ལགས་ཅིག་ཐུག་སོང་། ཨ་ནི་པཱ་ལགས་ཅིག་ཐུག་སོང་ར། ཨ་ནི་ང་ཚོ་ང་ལ་ངོ་ཤེས་བཏང་ས་བདེ་རབ་འོད་ཟེར་ལགས་བཀྲ་ཤིས་བདེ་ལེགས་ལབ་སོང་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡིན་པ་ཡ། ཨ་ནི་བསྟན་ཆོས་དབྱངས་དང་ང་ཚོ་ཚང་མ་ཡོད། ཨ་མ་དང་སྤེན་པ་དང་ཚང་མ་ཡོད་བསྡད་དུས་ཡ། ཨ་ནི་ཁ་ས་བསྟན་ཆོས་དབྱངས་ལ་ཕྱུ་པ་གཉིས་དང་འོག་འཇུག་གཉིས་བཙེམས་ནི་པཱ་ལགས་ཁོ་རང་གིས་སྦྱིན་བདག་ཐོན་གྱི་ཡིན་ལབ་ནས་ཡ། ལགས་སོ། ཨ་ནི་གི་འདི་དགོས་ཡ་ཡོད་མ་རེད། གོ་གོ་ལབ་ཡིན་པ། ད་ལྟ་ཁོ་ཕྱུ་པ་ད་ང་ད་ལྟ་བཙེམ་གྱི་མེད་ལབ་ཡིན་པ་ཡ། ཨ་ནི་འོག་འཇུག་དེ་འདྲའི་ཁོ་རང་ལ་ཡོད་རེད་ལབ་ཡིན། གྱོན་གཉིས་སུ་ཡོད་རེད། ཨ་ནི་ད་ལྟ་དགོས་མ་རེད་ལབ་ཡིན་པ་ཡ། ཡོད་ལབ་ཡིན་པ། ཨ་ནི་གོ་གོ་མ་རེད་མ་རེད་ས། པཱ་ལགས་ཁོ་རང་རང་གི་ད་རྔན་པ་ཡིན་ལབ་ཁོ་ཆེད་དུ་ཡ། ཕྱུ་པ་གཉིས་དང་འོག་འཇུག་གཉིས་བཙེམ་ལབ་ནས་ཡ་ཨུ་ཚུགས་རྒྱག་སོང་ཡ། ཕྱུ་པ་གཉིས་དང་འོག་འཇུག་གཉིས་བཙེམ་བཙེམ་ལབ་ནས་ཡ། ཨ་ནི་ད་ཕྱུ་པ་ད་ང་ད་ལྟ་ཁོ་ཆུང་ཆུང་འདུག་ཡ། ཨ་ནི་ཁོ་གྱོན་ས་མ་རེད། ཡང་བཟོས་ན་འཕྲོ་བརླག་རོ། ཡང་དེ་ལྷག་བསྡད་འདུག་ཡ། འོ་དེ་ཨ་ནི་འོག་འཇུག་གཉིས་ཡོད་རོ། ད་ང་བསམ་བློ་བཏང་ཡིན་པ། ག་བཅུག་ན་བསམ་སོང་། ད་ཡིན་གཅིག་མིན་གཅིག་ཅིག་བཙེམ་རོགས་བྱེད་ལབ། ག་རེ་ག་རེ་བཟོས་པ་ཡིན་ན་ག་རེ་བློ་ལ་བདེ་བ་ཡིན་ན་ད་ལྟ་དེ་རས་ཆ་བདམས་ད་ལབ་ང་ལ་ཡ། ཨ་ནི་ང་ད་ཕྱུ་པ་ད་བཙེམ་གྱི་མེད་ལབ་ཡིན་པ། ད་ང་འོག་འཇུག་ཅིག་བཙེམ་གྱི་ནས་ནི་འོག་འཇུག་ཁན་ཆར་ཅིག་དང་འོག་འཇུག་ཅིག་ད་ལོ་གསར་ལ་གྱོན་འགྲོ་ཞིག་ཡ། ཏིས་ཅིག་ཆད་སོང་ཙང་བཙེམ་བཞག་གོ་བསམ་ས་ཡ། ཨ་ནི་པཱ་ལགས་ཨུ་ཚུགས་ཡོད་རྒྱག་སོང་སྙིང་རྗེ། པཱ་ལགས་ཁོ་རང་ད་ལྟ་ནང་མི་མཉམ་དུ་ལ་ཨ་ནི་ད་ཉོ་ཆ་རྒྱག་བཞིན་པ་རེད་ཤག་བུ་མོ་དང་མཉམ་དུ་འདུག་ར་ཡ། འོ་དེ་ནི་བསྟན་ཆོས་དབྱངས་ཆེད་དུ་ཡིན་གཅིག་མིན་གཅིག་ཉོ་རོགས་བྱེད་ལབ་ས། ཨ་ནི་ང་ཚོ་ད་རས་ཆ་ལྟ་འདི་བྱས་ནས་མཐའ་མ་འདི་ལ་ད་ངེད་ཀྱིས་ག་རེ་བཟོས་ཡིན་ལབ་ན་ཡ། བསྟན་ཆོས་དབྱངས་ཆེད་དུ་ལ་ཨ་ནི་འདི་ཟེར་རེད་ད། ལོ་གསར་ལ་གྱོན་ཏིས་ད་ལྟ་ཁོ་རང་ཏིས་ཅིག་ཆེ་དྲགས་པོ་རེད་ཡ། ད་ལྟ་གྱོན་མེད། ད་ལྟ་ཁོ་རང་གྱོན་ཡོད་ཡ། འོག་འཇུག་གཉིས་བཟོས་ར། ཕྱུ་པ་ད་བཙེམ་མེད། ཕྱུ་པ་ད་ལྟ་ཁོ་གྱོན་ས་མ་རེད་ཡ། འོ་དེ་ཏིས་ཡས་སླེབས་ན་གྱོན་ས་ར། སུ་དེ་བསྟན་འཛིན་དེ་སྒུག་རྒྱ་མ་རྒྱག་ངས་ཁན་ཆར་འདི་བཙེམ་མིན་པ། འདི་བཙེམ། ཨ་ཙི་བསྟན་འཛིན་སུ་བཞག་ད། ཉ་དེ་འདི་དེ་ད། ཉ་འོ་འདི་ཤ་ཟ། ཨ་ནི་འོག་འཇུག་འདི་བཙེམ་མིན། འོག་འཇུག་ཁོ་རང་ཨ་ཕ་དང་ཆ་བཙེམ་རེད། ཁོ་རང་ཨ་ཕ་ཡི་ད་ག་རང་བཙེམ་རེད། དེ་འདི་བཙེམ་མིན། འོག་འཇུག་དཀར་པོ་དེ་བྱས། ཨ་ནི་མཐའ་ཆ་དེ་ཏིས་ཅིག་སིལ་ཝར་ཀ་ལར་འདྲ་བྱས་ཡ། འོ་དེ་སྙིང་རྗེ་མོ་ཅིག་བཙེམ་ཡོད། ཨ་ནི་ཁོ་རང་ཨ་ཕ་གིས་ད་ག་རང་བཙེམ་ས། ཨ་ནི་ཁོ་ཡིས་ད་ག་རང་བཙེམ་རེད། འོ་དེ་གཉིས་བཙེམ་ཚང་མ་བྱས་ནས་སྙིང་རྗེ། ད་དེ་གི་སྦྱིན་བདག་དེ་ཨ་ནི་པཱ་ལགས་ཕ་གི་ལ་ཨ་ནི་སབ་སི་ཀ་རའི་བར་ལབ་ར། ད་ངེད་ཀྱི་ཨ་ནི་འོ་དེ་གི་ད་སྦྱིན་བདག་ཐོན་སོང་། ཨ་ནི་ཐུགས་རྗེ་གནང་ཞུས་ཡིན་པ། ད་རིང་ང་བརྙན་ཐུང་ནང་སྟོན་གྱི་འགྲོ་སོང་ར། ཨ་ནི་འོ་དེ་བྱས། ད་ཁ་སང་ལྡི་ལི་ནས་སླེབས་ནས་ཕྱིན་བྲེལ་བ་འཚུབ་འཚུབ་འདྲ་ཆགས་ས། ཁོང་ཚང་མ་ན་བསྡད་ར་ཡ། འོ་དེ་ད་ང་བརྙན་ཐུང་བཟོས་ར་མ་སི་མི་སི། ཨ་ནི་ད་ད་རིང་ག་རེ་བྱས་ན། ཁ་སང་ང་དེ་རྡ་རམ་ས་ལ་སླེབས་པའི་ཉིན་མོ་དེ་ལ་ཨ་ནི་ད་ང་ཚོ་ནིའུ་ཇར་སི་ནས་ཨ་ཅག་ཁ་སང་ནས་ཐུག་ཐུག་ཡོད་ལབ་སོང་ང་ལ་ཡ། ཨ་ནི་རྡ་རམ་ས་ལ་ག་དུས་སླེབས་ན་ཐུག་ཨ་ཐུག་ཨ་ལབ་ནས་ཡ། ང་ལ་མེ་སེ་ཇི། ང་ཚོ་ནམ་རྒྱུན་ད་ངེད་ཀྱི་སབ་སི་ཀ་རའི་བར་རེད། ཨ་ནི་འདི་ག་ལ་ང་ཚོ་ཨིན་སི་ཊ་གྷ་རམ་བརྒྱུད་ནས་མེ་སེ་ཇི་བཏང་རེས་འགྲོ་ཡོད་ར་ཡ། ཨ་ནི་ད་ལོ་རྒྱ་གར་ལ་ཡོང་གི་ཡོད། ཨ་ནི་ཡིན་གཅིག་མིན་གཅིག་ད་ཐུག་ཡས་ཡིན་ལབ་ས་ཡ། ཨ་ནི་ང་འདི་ག་ལ་ད་རིང་ཏག་ཏག་འོ་ར་རྡ་རམ་ས་ལ་སླེབས་ཀྱི་བྱས། ཨ་ནི་ཨ་ཅག་ཡི་རྡ་རམ་ས་ལ་ཚུར་སླེབས་ཀྱི། ཨ་ནི་དགའ་སྡུག་ཡག་པོ་རྒྱག་ས་ཡ། ཨ་ནི་ཁ་སང་ང་ཚོ་ཕ་གི་ལ་ཆོལ་གསུམ་ཟ་ཁང་ལ་ཐུག་སོང་། ང་ཚོ་ཁ་ལག་མཉམ་དུ་ཟ། ཨ་ནི་ཆོལ་གསུམ་ཨེ་རེད། དུས་ཚོད་འགྲིག་རྒྱུ་མ་རེད། ཁ་ལག་ཟ་ཡ་ཡོད་ཡ། ང་བསྟན་ཆོས་སྨན་ཁང་བསྟན་བྱས་ཉིན་གུང་ཁ་ལག་ཟ། སྤེན་པ་མཉམ་དུ་ལ་ཁ་ལག་ཟ་འགྲོ་ཡིན་པ། ཆོལ་གསུམ་ཟ་ཁང་ལ། ཏག་ཏག་འོ་ར་ཨ་ཅག་ང་ཚོ་ཚུར་གངས་སྐྱིད་འདི་ངས་ནས་གངས་སྐྱིད་ལ་ཡོང་གི་ཡོད་ལབ་ས། ཨ་ནི་འོ་དེ་གངས་སྐྱིད་ལ་ཐུག་ཡས་རོ་ཕྱིན་ཡིན་པ། འདི་སྔོན་དེ་ལ་ཨ་ནི་ང་ཁོ་སྨན་ཁང་བསྟན། ཨ་ནི་ཕ་གི་ཁ་ལག་ཟ་དེ་ཏག་ཏག་འོ་ར་ཨ་ཅག་ཁོང་ཚོ་ཕ་ནི་ཆོལ་གསུམ་ཟ་ཁང་ཁ་ལག་ཟ་དེ་ང་དེ་ནས་ག་བ་ཡོད་ལ་ཕ་ནི་ག་བ་ཡོད་ལ་ར། ང་དེ་ཆོལ་གསུམ་ཟ་དེ་གཅིག་ཕ་ཆོལ་གཅིག་དེ་ཆོལ་དུ་དེ་ནས་མེ་སེ་ཇི་བཏང་རེས་ཚེ་དེ་བཞག་ཡ། ཨ་ནི་ཏག་ཏག་འོ་ར་ཚུར་ཐུག་སོང་ཡ། ཨ་ནི་ང་ཚོ་མཉམ་དུ་དེ་བྱས་ར། ཨ་ནི་བསྟན་ཆོས་དབྱངས་དང་ང་ཆེད་དུ་རྔན་པ་འདུག་ར་ཡ། ཨ་ནི་ངའི་ཆེད་དུ་ད་ཡོད་རེད་བསམ་མ་སོང་ད། བསྟན་ཆོས་དབྱངས་ཆེད་དུ་ཡོད། རྔན་པ་ཡོད་ར་ཡ། དེ་ནི་ང་ཆེད་དུ་ཡོད་ད། སར་པ་རའི་ཛི་བྱས་བཞག་ང་། ད་གཅིག་ད་ཁ་སང་ངེད་ཀྱི་གཡོག་ཡིན་པ། བསྟན་ཆོས་དབྱངས་འདི་ཧུ་ཌི་འདི་རེད། དེ་དཔེ་ཕན་ཐོགས་པོ་བྱུང་སོང་། ད་ད་རིང་ད་ལྟ་རང་གཡོག་ཡིན་པ། གནམ་གཤིས་འདི་ལ་དཔེ་ཡག་པོ་འདུག་འདི་བྱས། ཨ་ནི་འོག་འཇུག་ད་ལྟ་ཁོ་གྱོན་ཡོད་ད་ར་ཡ། ད་ཁོ་འགྲོ་ས་ཕྱི་ལོགས་ལ། འོག་འཇུག་གྱོན་རྒྱུ་དེ་གཅིག་བྱས། འོ་དེ་གཡོག་ཡིན་ཁོ་རང་ལ་ཡ། གཙང་མ་གཙང་མ་སྙིང་རྗེ་པོ་ད། བསྟན་ཆོས་ཨ། འདི་ཤོག་ད། འདི་ཤོག་ད། ཨ་མ་འདི་ཤོག་ད། མགྱོགས་སུ་འོག་འཇུག་དེ་བསྟན་ད། མགྱོགས་ཤོག་ད། གཅིག་དེ། འོ་འདི་ཆ་ས་སྙིང་རྗེ་མོ་དཔེ་འདུག་གཅིག་ད་ངས་ད་ལྟ་གཡོག་བཞག་ཡོད་ར། དཔེ་སྙིང་རྗེ་པོ་འདུག་གཙང་མ་གཙང་མ་གཏོང་གི་འདུག་སྟེ། ད་ལྟ་གཡོག་ཡ་ཏག་ཏག་རེད་ཤག་འོ་འདི་བྱས། ཨ་ནི་དེ། དེ་ཤོག་ད། མགྱོགས་ཤོག་ད། དེ་ཧ་དཔེ་སྙིང་རྗེ་ཞིག་འདུག་ཞེ་ཅག་རེད། མགྱོགས་ཤོག་ད། མགྱོགས་ཤོག་ད། ཨ་མ་བུ་ཆུང་། དེ་སྟོན་ད་ལ་སྟེ་ཤི། ཨ་ཙི་ཙི་ཙི་སྣབས་ཏུ་ཙི་ཙི་དེ་དེ་འུ་ཅུ་ཅིག་དེ་དེ། ད་གི་ཁོ་དེ་འུ་ཅུ་དེ་གྱོན་དེ་སྒང་ལ་ཧུ་ཌི་དེ་གྱོན་ར། ཨ་ནི་གོས་ཐུང་དེ་ནང་འཇམ་ནང་གོས་ཐུང་ཞིག་ཡོད་ནི་འགྲོ། ཨ་ནི་མ་ཕྱི་ད་མ་ཚེ་རིང་། ང་འདིར་སྙིང་རྗེ་ད་འུ་ཅུ་ཚང་མ་ཁོ་ལེན་གོ་ཕེ་འདུག་ཨ་ས་ག་ཤོག་གོ་ད་རྒྱུ་མོ་འགྲམ་རྒྱུ་ཉ། ཨོ་པ་ལེ་ཡ། ད་མོ་ཆེ་ས་རྒྱུ། འོ་འདི་ཁྱི། འོ་ཡ། འོ་འདི་རེད། ཨ་ནི་དཔེ་སྙིང་རྗེ་ད་ད་ང་ལ་གར་དུ་ལ་ན་ཡ། ཨ་འདི་སྙིང་རྗེ་ང་བླུགས་ས་ཁྱི་ཡོད་མ་ར་ཡ། ཨ་ཅག་འདི་བླུགས་ས་དེ་མཉམ་དུ་ཁྱི་རྒྱུ་ལ་སི་ཡ། ཨ་འདི་ན་མཉམ་དུ་ད་ནི་བསྐུར་སོ་ཨ་ནི་གཅིག་ཙག་ཙིག་བླུགས་ཕན་ཐོགས་རེད་ལ། ང་ལ་ཁ་སང་ངེད་ཀྱི་ཨེ་འདྲ་རོ་ཁ་ས་ཀོཊ་གཅིག་པར་པལ་རེད་པར་པལ་རེད་སྔོན་པོ་རེད་གཅིག་ངས་ཁ་སང་གྱོན་དང་ངས་འདི་ངས་བརྙན་ཐུང་ལ་སྟོན་ས་ཡ་འོ་འདི་རེད། འོ་འདི་ང་ཁ་སང་གནམ་གཤིས་འདི་ཆ་ཚ་བ་སིབ་སིབ་འགྲོ་བའོ་བྱེད་དུས་དཔེ་ཡག་པོ་ཕན་ཐོགས་སོ་ཡ། དྲོ་པོ་དཔེ་འདུག་ར་འདི་རླུང་བུ་ནང་ལོགས་བཏང་གི་མི་འདུག་ཨ་ནི་དཔེ་དྲོ་པོ་བྱུང་སོང་ཨ་ནི་ཆར་པ་ཡི་ནང་ལོགས་ལ་རློན་པ་ཡི་མ་ཆགས་བྱས་ནས་ཡ། འདི་རྒྱུ་ཆ་གཅིག་པ་གཅིག་རྐྱང་གཉིས་འདུག་གཅིག་ཚོན་ཁྲ་འདིར་དང་ལྗང་གུ་ལྗང་དཀར་འགྲོ་ལྗང་ཁ་ལ་འོ་འདི་འདྲ་ཞིག་རེད་ཞེ་ར། གཙང་མ་གཙང་མ་འདུག་གཅིག་སྔོན་པོ་དང་། སྔོན་པོ་འདི་ངས་ག་པར་ཕུད་ན། ཁ་སང་ངས་འདི་ངེད་ཀྱི་བརྙན་ཐུང་ནང་ལ་གྱོན་འདུག་འོ་འདི་རེད། འོ་འདི་གཉིས་འདུག་འདི་རོ་བྱ། འོ་དེ་འདི་ད་གཞིས་ཆགས་ལ་གྱོན་ན་ཡང་དཔེ་ཕན་ཐོགས་པོ་ཡོད་ཟེར་ད། སྦག་སྦག་དང་འགྲོ་དུས་སྐབས་སུ་ལ་ཡང་ཅིག་ང་ཚོ་བྲང་ཁོག་འདི་ཚོ་ཡང་འཁྱག་ན་ཡང་འདི་ཏག་ཏག་འདུག་རླུང་བུ་བཏང་ད། དཔེ་ཡག་པོ་འདུག་འོ་འདི་བྱས་ཨ་ནི་ང་ལ་གཞན་པ་ག་རེ་འདུག་ལབ་ན། ཨ་ནི། དེ། དེ། དེ་ཅིག་འདུག་སོ་ཊར་སྙིང་རྗེ་མོ་ཞིག་འདུག་གཙང་མ་གཙང་མ་འདུག་ཚང་མ་ཡ་ཁམས་གཙང་མ་གཙང་མ་རེད་ཤག་ཨ་ནི་ཅིག་གོས་ཐུང་ཅིག་འདུག་དེ། གོས་ཐུང་སྐྱིད་ཏོག་ཁ་བྲལ་འདུག་རེ་ཇ་ཡ། ཨེ་འདྲ་མཐུག་པོ་མཐུག་པོ་མེད་པ་བྱས་ཏག་ཏག་རོ་ཡ། ཨེ་སྐྱིད་མདོག་ཁ་འདུག་ཚང་མ་ཚད་ཏག་ཏག་རོ་རེད་ཤག་ང་རང་ལ་ཡ། མི་ཌི་ཡམ་འགྲོ་ཉོས་དོ་མང་ཆེ་ཨ་ནི། མཐའ་མ་དེ་ལ། དེ་འདུག་སྦ་ཁུག་སྙིང་རྗེ་ཞིག་འདུག་སྦ་ཁུག་དེ་དཔེ་དགའ་སོང་ང་ཡ། སྦ་ཁུག་སྙིང་རྗེ་བྲལ་འདུག་ཨ་ནི་ང་སྤྱིར་བཏང་དེང་སང་མི་མང་ཆེ་ཨེ་འདྲ་འགྲོ་ཁྱི་དོ་ཡ་འདི། ང་ཡི་ད་ཨེ་འདྲ་སའིཌ་བེག་ཨེ་འདྲ་ཁྱི་ན་བདེ་བ་འདུག་ཡ། གཞན་པ་ལྗིད་པོ་ལྗིད་པོ་ཨེ་འདྲ་ཁྱི་ན་ར། འོ་འདི་ནི་བདེ་བོ་མི་འདུག་དེང་སང་མང་ཆེ་མི་དེ་ཚོ་འདི་ཁྱི་དང་ང་ཡི་འདི་ཆུང་ཆུང་ཞིག་ཁྱི་ར། འདི་ནང་ལ་ཡང་པར་ཆེན་པོ་འདི་འདི་བྱས་ན་ཏག་ཏག་འདི་ངུ་འདུག་ར། ང་ག་དུས་ན་པེ་ཤ་འཛིན་འདི་ཟེར་ནས་བླུགས་བྱས་ཡོད་འདི་པར་དེ་ལ་ཡ། འདི་ན་ཤོང་ཡ་ཏག་ཏག་གོ་ལ་འདི་སྙིང་རྗེ་ཞིག་འདུག MK རེད་ཤག་ཡ་ད། ཚོན་ཁྲ་འདི་དཔེ་སྙིང་རྗེ་སིམ་པལ་ཨེ་འདྲ་ཧར་པོ་ཞུ་མེད་པ་བྱས། འོ་དེ་འདྲ་རོ་ཞིག་འདུག་ནང་ལོགས་ལ་སྒོར་མོ་500ཅིག་འདུག་དེ། ཨ་ནི་འོ་འདི་བྱས་ཕྱི་ལོགས་ལ་ཀར་དེ་གའི་བླུགས་ས་རེད་དོ། ཨ་ནི་བྱས་ནས་ཀར་འདི་ཚོ་ཕྱི་ལོགས་བླུགས་བྱས། ཅ་ལག་ཚོ་སྟོན་ཆོག་ཆོག་བྱས། ནང་ལོགས་འདི་བྱས་ཨ་ནི་དཔེ་ཡག་པོ་འདུག་ད་སྙིང་རྗེ་འདུག་འདི་ན་བླུགས་ན་ཏག་ཏག་འདུག་ང་རང་གི་འདི་ནམ་རྒྱུན་ཁྱི་དེ་བརྗོད་ར་འདི་ན་བླུགས་ན་ཏག་ཏག་འདུག་ཨ་དེ་བཞིན་ད་ཅ་ལག་འདི་ཚང་མ་དཔེ་ཡག་པོ་བསྐུར་ཤག་ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཕ་ཡུལ་ལ་ཐུག་བྱས་ཨ་ཅག་མོ་རང་དཔེ་དགའ་བོ་བྱུང་སོང་ལ། ང་ཡང་དཔེ་དགའ་བོ་བྱུང་སོང་ར། ང་ཚོ་སྔོན་མ་ནས་ད་ག་ལ་བར་ད་ཐུག་མྱོང་ཡོད་མ་རེད་དེ། ད་རིང་ཐེངས་མ་དང་པོ་རུ་ཞིག་ཐུག་ད་སྔོན་མ་ནས་སབ་སི་ཀ་རའི་བར་ཡིན་དུས་ཨིན་སི་ཊ་གྷ་རམ་ནང་ལ་ཕར་ཚུར་ད་ག་ལ་བ་རེད། མེ་སེ་ཇི་འདྲ་བོ་ཕར་བཏང་ཚུར་བཏང་རོགས་བྱེད་བསྡད་ཡོད་ར། ཨ་ནི་ད་རིང་དངོས་སུ་ཐུག་བྱས་ཨ་ནི་དཔེ་དགའ་བོ་བྱུང་སོང་ལ་ཟེར་ར། ང་རང་ཡང་དཔེ་དགའ་བོ་བྱུང་སོང་། ཨ་ནི་ཕ་གི་ལ་དེ་སྙིང་རྗེ་སྒྲོལ་དཀར་ལྷ་མོ་ལ་ཡང་བསྟན་ཆོས་ལ་རྔན་པ་ཟ་ཡ་ཆེད་དུ་དངུལ་ཅིག་སྤྲད་སོང་ར། བསྟན་ཆོས་ལ་ངས་ད་དགོས་མ་རེད་ལབ་པ་དང་པོ་ནས་སྙིང་རྗེ་ས་ཕྱི་རྒྱལ་ནས་དེ་འདྲའི་ཅ་ལག་མང་པོ་ཁྱེར་སླེབས་ཤག་ར་ཡ། ད་དུང་བསྟན་ཆོས་ལ་རྔན་པ་ཟ་ཡ་པེ་ཤ་སྤྲད་ཀྱི་འདུག་ར། ངས་དགོས་མ་ནས་གོ་གོ་ལ་ཟེར་ཡ། ཁོ་རང་ཨ་ཅག་མོ་རང་ཨུ་ཚུགས་རྒྱག་བྱས་ད་དུང་ཁོ་རང་ལ་རྔན་པ་ཉོ་ཡ་ལ་ནི་པེ་ཤ་སྤྲད་སོང་ར་ཡ། ཨ་ནི་བྱས་ན་ང་ཚོ་གི་ཁ་ལག་དེ་སྤེན་པ་ང་ཚོ་ཁ་ལག་ཟ་རྒྱུ་དང་ཚང་མ་ཨ་ཅག་གི་སྦྱིན་བདག་ཐོན་སོང་ར་ཕ་གི་ལ། ཨ་ནི་འོ་དེ་འདྲ་འདྲ་བོ་བྱས་ད་ང་ཚོ་ཕ་གི་ལ་ཐུག་བྱས་ར་ཨ་ནི་དཔེ་དགའ་བོ་བྱུང་སོང་། འོ་དེ་བྱས་ད་ང་དེ་སྔོན་ཆད་ན་བརྙན་ཐུང་དེ་ཁ་སང་ནས་ད་བཟོས་རེད་ད་ར་ཡ། ཡིན་ནའི་ད་ཨ་ནི་ངས་འདི་སྔོན་ནས་ལབ་པ་ནང་བཞིན་རེད། ད་མང་པོ་འགྲོ་ཆགས་སོང་ཡ། སྤེན་པ་ཡ་ཁ་སང་ནས་ན་བསྡད་ས་ཡ། ཨ་ནི་ད་སྤེན་པ་ད་རེས་རང་འབྱོར་ཚར་ཤག་ལ་དྭགས་ལ། ཞོགས་པ་ཆུ་ཚོད་8དང་སྐར་མ་35རེད་40རེད་ཅིག་ལ་ཡ། ཨ་ནི་ལ་དྭགས་འབྱོར་ཚར་ཤག་དཔེ་བདེ་བོ་ཐང་པོ་བྱས་ནས་འབྱོར་སོང་ར། ང་དེ་ད་ཁ་སང་སྟབས་ཡག་ནས་ཨ་ནི་སྨན་འདི་ཚོ་ཏག་ཏག་ཟ། དེ་བཞིན་སྒྲོལ་དཀར་ལྷ་མོ་དེ་ལ་ཡག་པོ་དྲག་སོང་། ང་ནི་དངངས་སྐྲག་ལ་ཨ་མ་ཁ་སང་ནས་རུ་སུག་རྒྱག་གི་འདུག་ལ། ཚ་བ་འབར་བྱས་ཡོད་དངངས་སྐྲག་ལངས་སོང་ཡ། ཨ་འདི་ད་ད་ལྟ་ཡག་པོ་དྲག་འགྲོ་ས། ད་བསྟན་ཆོས་ཡང་ད་ལྟ་ཁོ་ཚ་བ་ཏོག་ཙམ་ཏོག་ཙམ་འབར། ད་སྣ་ཆུ་རོ་ཐོན་ཉི་མ་འདི་ཁ་ར་སྣ་བུག་སྣབས་ཏོ་ཆེ་ཆེ་བ་བསྡད་འོ་འདུག་ཡ། འོ་འདི་རེད་རོ་ཕྱིན་ནས་དུས་ཚོད་རོ་འདི་ཆ་བྱས། ད་རིང་ང་ཚོ་སྨན་རྩིས་ཁང་ལ་ཡ་ཕྱིན་པ། ཨ་མ་སྨན་རྩིས་ཁང་ལ་བསྟན་ག་འགྲོ་ཡ་དཔེ་ཡག་པོ་བྱུང་སོང་། ཨ་ནི་ཨ་མ་སྨན་རྩིས་ཁང་ལ་བསྟན་ཞོགས་ཀས་ཆུ་ཚོད་10པ་ནས་འགྲོ། ཨ་ནི་10པ་ལ་འགྲོ་12བར་དུ་ལ་ཨ་ནི་ཚར། 12ནས་རུ་རག་ས་ཡ། ཨ་ནི་12ནས་འདི་བྱས། ཞོགས་པ་ཨ་ནི་ཕ་བསྟན་ཆོས་ཕ་སྨན་ཁང་བསྟན་ག་འགྲོ་ཟིན་པ་ལ་བསྟན་ཆོས་ཀྱིས་ད་ལྟ་འདི་སྔོན་ནས་ཨེམ་ཆི་བསྟེན་ས་བརྗོད་ར། འོན་ཏེ་ཉིན་མོ་རྒྱབ་ལ་མ་གཞི་ལིང་མ་རེད་ས། ཡང་ང་སྨན་འདི་ཚོ་ཡང་བརྗེ་པོ་རྒྱག་དགོས་འདུག་རྒྱག་མི་འདུག་ཚང་མ་སྐད་ཆ་དྲིས་ར་ཡ། ཨ་ནི་ང་འོན་ཏེ་གི་ད་ད་ཡིན་ངེས་ནས་ཆུ་ཚོད་3དང་ཕྱེད་ཀ་4པ་ལ་ཨ་ནི་འགྲོ་ཡིན་པ། ཆུ་ཚོད་5པ་བར་དུ་སྨན་ཁང་ཡོད་ར། གཙོ་དེ་དང་མ། ཨ་ནི་ཨམ་ཆི་ཏག་ཏག་འདུག་ར། ཨ་ནི་ང་ཚོ་ད་ལྟ་རང་སླེབས་ཚར་ཟིན། བསྟན་འཛིན་ཚུར་བསྡད་ད། ཁོ་ཡོད་ཀྱག་ཐེར་ད། དེ་ཤི་ད་མ་ད། ག་ཅི་ཡོད་ཀྱི། ཨ་མ་བུ་ཆུང་སྣབས་ཏུ་ཛི་ཛི། ཨ་མ་བུ་ཆུང་སྣབས་ཏུ་ཛི་ཛི། ལུ་དེ་ནི་ནང་འཇམ་གྱོན་ནས་ཕར་འགྲོ་དེ། འོ་དེ་གཡུག་ཨེ་དགའ་བྱས་ནི་མ་ཆེ་ཡ། དེ་བཀྲ་ཤིས་བདེ་ལེགས་ལབ་ཚང་མ་ལ། བཀྲ་ཤིས་བདེ་ལེགས་བསྟན་འཛིན་བཀྲ་ཤིས་བདེ་ལེགས། ལྟ་ད། ལྟ་ད། བཀྲ་ཤིས་བདེ་ལེགས་ཞུ་ད། བཀྲ་ཤིས་བདེ་ལེགས། ཨ་ཆུང་། Flying kiss སྤྲད་ད། Flying kiss། ཨ་མ་སྙིང་རྗེ་ནག་པོ་ནག་པོ། ཨ་ཡ། ཨ་ནི་བཱའི་བཱའི་ཞུ། བཱའི་བཱའི་ཞུ་ད། བཱའི་བཱའི་ཞུ། ཨ་ཡ་ཨུ་ཐུག་ཞུ། ཨུ་ཐུག་ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཆུ། ག་ལེ་ཕེབས་དགོས་རེད་ཨ་ལེ། ག་ལེ་ཕེབས་དགོས། ཨ་ཡོ། ཨ་ནི། འོ་དེ་བྱས་ད་འདི་དང་མཉམ་དུ་ལ་ཨ་ནི་ད་རིང་ཁ་སང་ཨོ་ཁ་སང་ང་བྲེལ་བ་འཚུབ་འཚུབ་འགྲོ་ཆ་ཟེར་ཡ། གཟའ་ཉི་མ་ལ་ཨ་ནི་ཞོགས་པ་ནང་ལ་བསྡད་དེ་ཉི་མ་སུམ་ཅུ་དུག་ལོག་དེ་ཚོ་དབྱེ་བ་འགྲོ་བྱས་ངེད་ཀྱི་ཅ་ལག་རྙིང་པ་མང་པོ་ཡོད་ར་ཡ། དེ་ཚོ་དབྱེ་བ་འགྲོ་བྱས་ཕྱིན་པ། དབྱེ་བ་བྱས། གོས་ཚོ་ཉར་མོ་གོས་ཚོ་ཕར་མི་ལ་སྤྲད་འགྲོ་ད་འདི་བྱས་ནས་བཞག་ཡིན་ར་ཡ། ངའི་ཅ་ལག་ཁ་སང་ཉི་མ་གྲོ་ག་ལྷ་མོ་དེ་ལ་མང་པོ་ལྷག་བསྡད་ཡོད་ར། ཨ་ནི་འོ་དེ་ཚོ་དབྱེ་བ་བྱས་ཨ་ནི་ཉིན་གུང་རྒྱབ་ནས་ཆུ་ཚོད་2་པ་ནས་ཨ་ནི་ང་དང་རྒན་བསྟན་ཡིན་མ་ང་གཉིས་མཉམ་དུ་བྱས་ནས་ཡ་དེ་ལ་འགྲོ་ཡིན་པ། ཁ་ས་ཟློས་གར་ལ་བོད་ཀྱི་ཟློས་གར་ཚོགས་པ་ལ་དབྱར་སྐྱིད་ད་ལོ་2024་གི་དབྱར་སྐྱིད་ཨ་ནི་ལྟད་མོ་ལྟ་འགྲོ་ཡིན། དབྱར་སྐྱིད་འགྲན་བསྡུར་རེད་ད་རུ་ཁག་གཉིས་བར་ལ། ཨ་ནི་དབྱར་སྐྱིད་ད་ལྟད་མོ་ཆེན་པོ་བྱུང་སོང་ཕ་ཡི་འགྲོ་ཞེ་ན་ནི་འོ་དེ་གི་ཁ་སང་ཉི་མ་ཉིན་ག་འོ་དེ་རིང་འགྲོ་ཞིག་འགོར་སོང་ཡ། ཨ་ན་ད་ང་ད་རིང་གཞི་ནས་བརྙན་ཐུང་འདི་བཟོ་ཡ་རག་སོང་ཡ། ཏིས་ཀུ་ད་ཨ་མ་ཏིས་ཀུ་ད་ད་བརྙན་ཐུང་མཚམས་བཞག་ད་ཁོ་མ་གཏོང་ཞིག་ཨ་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ལ་ད། དེ་ཡ་ཡ་ག་ལེ་ཕེབས་དགོས་ཤིག་ག་ལེ་ཕེབས་དགོས་ཤིག་ག་ལེ་ཕེབས་དགོས་ཤིག་ད་ད། ཡ་ཡ་ལགས་སོ།